འོ་ལགས་སོ། ཡང་དེ་ནས་ང་ཚོ་བླ་ཁ་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས། ལྷ་སའི་ལོ་རྒྱུས་ཀྱི་ཁྲོད་དེ་ནས་མ་ཡང་སྡེ་ཚན་གཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡས་དེ་ལྷ་སའི་དངོས་བྱུང་བདེན་དཔང་ཞུ་ཡས་ཀྱི་དེབ་དེའི་ལེ་ཚན་53པ། མདོར་བསྡུས་པ་ཡིན་ན་ལྷ་སའི་ནང་ལོགས་ལ་ཡོད་པའི་རིས་མེད་ཀྱི་རི་ཁྲོད་ཁག་19ཡོད་རེད། དེའི་ལོ་རྒྱུས་སྙིང་བསྡུས་ཤིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་ལྷ་སའི་ཁོངས་གཏོགས་ལ་ཡོད་པའི་རི་ཁྲོད་ཁག་ང་ཚོ་བྱ་བྲལ་བ་བཞུགས་སའི་རི་ཁྲོད་ཁག་19ཡོད་པའི་ནང་ལོགས་ནས་དང་པོ་དེ་དགེ་འཕེལ་རི་ཁྲོད་ཟེར་དེ་རེད། དགེ་འཕེལ་རི་ཁྲོད་དེ་ལྷ་ས་ལ་ཡོད་པའི་ང་ཚོ་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལོགས་ནས་དཔལ་ལྡན་འབྲས་དཀར་སྤུངས་པའི་ད་ལྟ་དགོན་པ་ཆགས་སའི་དེའི་རྒྱབ་རིའི་སྟེང་ལ་ཆགས་བསྡད་ཡོད་རེད། དགེ་འཕེལ་རི་ཁྲོད་འདི་1617ལོ་ལ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཕྱག་བཏབ་པའི་རི་ཁྲོད་ཅིག་ཆགས་ཀྱི་ཡོད་རེད། ད་དགེ་འཕེལ་རི་ཁྲོད་འདི་ལ་སྔོན་མ་པཎ་ཆེན་བློ་བཟང་ཆོས་རྒྱན་རེད། དེའི་རྗེས་ལ་ཡང་ཀུན་མཁྱེན་འཇམ་དབྱངས་བཞད་པ། གྲུབ་ཐོབ་དཔའ་བོ་རྡོ་རྗེ། ཀློང་རྡོལ་བླ་མ་རིན་པོ་ཆེ་ངག་དབང་བློ་བཟང་། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན། རྒྱལ་མཆོག་ལྔ་པ་ཆེན་པོ་ལ་སོགས་པ། འོ་ད་ཁོང་རྣམ་པ་ཚོས་འདི་ལ་ཡང་སྒྲུབ་པ་བསྐྱོན་པའི་ཨ་ནི་སྒྲུབ་ཁང་ཁག་ཧ་ཅང་གི་མང་པོ་ཡོད་བསྡད་པ་རི་ཁྲོད་བྱིན་ཅན་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་རྒྱལ་མཆོག་ལྔ་པ་ཆེན་པོས་ད་ལྟའི་ང་ཚོ་དགེ་འཕེལ་རི་ཁྲོད་འདི་ལ་ཡང་ཨ་ནི་ལྗགས་བསྙེན་གནང་བའི་སྐབས་ལ་ད་ལྟ་དབང་འདུས་མེ་ཏོག་ཟེར་དེ་འདྲས་ཀྱི་ཨ་ནི་མེ་ཏོག་ཧ་ཅང་གི་ཡ་མཚན་པོ་དེ་འདྲས་ཧ་ཅང་མང་པོ་ཤར་བ་དེ་འདྲས་ཕྱིས་ང་ཚོ་ཚང་མའི་མཐོང་ཆོས་ལ་ཡོད་པ་དེ་འདྲས་ཡོངས་གྲགས་ཡིན་པ་གསུང་སྲོལ་གཅིག་ཡོད་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཨ་ནི་དགེ་འདུན་ཞལ་གྲངས་65གཏན་འབེབས་གནང་བྱས་ཨ་ནི་གྲྭ་རྒྱུན་ཧ་ཅང་གི་ག་ཚོད་རེད་ཤུགས་ཆེན་པོ་ཡོད་པ་གཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱལ་མཆོག་སྐུ་གོང་མ་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་ད་དཔལ་ལྡན་འབྲས་སྤུངས་ད་ལྟ་སྔགས་པ་གྲྭ་ཚང་གི་ཨ་ནི་ད་ལྟ་དགེ་བའི་བཤེས་གཉེན་སྐལ་བཟང་ཞུ་མཁན་ཁོང་ད་ལྟ་དགེ་འཕེལ་རི་ཁྲོད་ཀྱི་གནས་ཀྱི་བླ་མ་ལ་ཡང་བསྐོ་བཞག་གནང་བ་ལ་སོགས་པ་དེ་འདྲའི་གི་ལོ་རྒྱུས་བྱུང་རེ་ཡོད་བསྡད་པ་གཅིག་འདི་རེད། ད་དེ་རི་ཁྲོད་དང་པོ་དེ་བྱས། ད་རི་ཁྲོད་དེ་མདོར་བསྡུས་མདོར་བསྡུས་མ་གཏོགས་ང་ཚོ་རྒྱས་པོ་ཞུས་པ་ཡིན་ན་ཚར་གི་མ་རེད། རི་ཁྲོད་དེ་གའི་ངོ་སྤྲོད་དེ་མདོར་བསྡུས་མདོར་བསྡུས་བྱས་ཞུ་ཡ་བྱས། ད་རི་ཁྲོད་གཉིས་པ་དེ་ལྷ་ལུང་རི་ཁྲོད་ཟེར་ཡ་དེ་རེད། ལྷ་ལུང་རི་ཁྲོད་ཟེར་ཡ་དེ་འབྲས་སྤུངས་ཀྱི་གཤམ་དེ་ལ་རི་འདབས་དེ་ལ་ང་ཚོ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་དགོན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གནས་ཆུང་དགོན་པ་ནས་མར་སྤྱི་ལེ་3ཙམ་ཅིག་གི་ས་ལ་ད་ལྟ་གནས་ཆུང་རི་ཁྲོད་ཀྱི་ཤར་ངོས་དེ་ལ་ད་ལྟ་ལྷ་ལུང་རི་ཁྲོད་ཟེར་དེ་ཆགས་བསྡད་ཡོད་རེད། ལྷ་ལུང་རི་ཁྲོད་འདི་ལྷ་ལུང་དཔལ་གྱི་རྡོ་རྗེ་ཨ་ནི་རི་ཁྲོད་དེ་ལ་ཡང་བཞུགས་མྱོང་བའི་བྲག་ཕུག་ཡོད་པ་ཡིན་ཙང་དེ་ལ་ཡང་ང་ཚོ་མཚན་ལ་ལྷ་ལུང་རི་ཁྲོད་ཞུ་གི་ཡོད་རེད། ད་དེ་ལ་ཡང་ཨ་ནི་ལྷ་ལུང་རི་ཁྲོད་འདི་ལ་སྤྱི་ལོའི་དུས་རབས་ང་ཚོ་དུས་རབས་9པའི་དུས་མཇུག་ཁ་ཚ་དུས་རབས་19པའི་དུས་མཇུག་ལ་ཡང་ཨ་ནི་གནས་ཆུང་ད་ལྟ་ཆོས་རྒྱལ་ཆེན་པོའི་ད་སྐུ་རྟེན་ཤཱཀྱ་ཡར་འཕེལ་ཞུ་མཁན་ཁོང་གིས་ད་ལྟ་རི་ཁྲོད་ཅིག་ཕྱག་བཏབ་བྱས་དེ་ལ་ཡང་དགེ་འདུན་ཞལ་གྲངས་15བཙུགས་གནང་པ་ཅིག་ཆགས་ཀྱི་ཡོད་རེད། དེའི་ག་ཚོད་རེད། རི་ཁྲོད་དེའི་དགོན་བདག་འདྲ་པོ་དེ་གནས་ཆུང་གྲྭ་ཚང་གིས་གནང་གི་ཡོད་རེད། ད་ཕྱིས་སུ་ང་ཚོ་དེང་སང་ཆ་བཞག་པ་ཡིན་ན་དེ་ལ་ཡང་སྒྲུབ་ཁང་ཙམ་མ་གཏོགས་མང་ཆེ་དེ་རིག་གནས་གསར་བརྗེའི་སྐབས་ལ་ཨ་ནི་གཏོར་བཤིག་ཕྱིན་ནས་ཉམས་གསོ་ཞུ་ཐུབ་ཡོད་མ་རེད། ད་རི་ཁྲོད་ཀྱི་ཉེ་འདབས་ལ་ཡང་ང་ཚོ་ས་ཕུང་སྒང་ཟེར་གྱི་གྲོང་ཚོ་ཅིག་ཡོད་རེད། གྲོང་ཚོ་དེའི་སྔས་མ་གི་མིང་དེ་ལ་གླིང་བུ་ཐང་ཞེས་ཞུ་གི་ཡོད་རེད། གླིང་བུ་ཐང་ཟེར་དགོས་ཡག་གི་དོན་དག་དེ་ཨ་ནི་བཙན་པོ་གླང་དར་གྱི་དབུ་ལ་ཨ་ནི་རྭ་ཅོ་ཡོད་པ་བཀབ་ཡག་གི་ཆེད་དུ་ཨ་ནི་དབུ་སྐྲ་དེ་གའི་ལྷས་མ་རྒྱས་པའི་ཤོད་སྲོལ་ཡོད་པ་དེའི་ལོ་རྒྱུས་དྲང་སྲོལ་ཡོད་བསྡད་པ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་པོ་གླང་དར་མ་བཀྲོངས་པའི་སྐབས་ལ་ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེས་རི་ཁྲོད་དེ་ལ་ཡང་ཨ་ནི་སྒྲུབ་པ་བསྐྱོན་ཟེར་མི་འདུག་ཁམས་ནི་བཞུགས་པར་སོགས་པ་དེ་འདྲའི་གསུང་སྲོལ་ཡོད་པ་ཡིན་ཙང་ཨ་ནི་རི་ཁྲོད་དེའི་མཚན་ལ་ལྷ་ལུང་རི་ཁྲོད་ཟེར་གྱི་མཚན་ཐོགས་པ་རེད་ཟེར་གྱི་གསུང་སྲོལ་ཡོད་པ་འོ་ད་འདི་གཅིག་ཆགས་བསྡད་ཡོད་རེད། རི་ཁྲོད་ཀྱི་མཚན་དང་འབྲེལ་ནས། ད་དེ་ནས་རི་ཁྲོད་གསུམ་པ་དེ་དགོན་པ་གསར་རི་ཁྲོད་རེད། དགོན་པ་གསར་རི་ཁྲོད་འདི་ལྷ་ས་གྲོང་ཁྱེར་གྱི་ད་ལྟ་ང་ཚོ་ནུབ་ཕྱོགས་ཕོ་བྲང་པོ་ཏཱ་ལའི་རྒྱབ་ངོས་ཀྱི་ཕྱོགས་ཀྱི་འོ་ད་ནུབ་ངོས་བྲག་རི་ཁུག་ཟེར་གྱི་རེད། ཡོངས་གྲགས་ང་ཚོ་དཔའ་རི་ཁུག་ཟེར་གྱི་རེད། ད་དཔའ་རི་ཁུག་དེ་ཁོ་སྒྲ་གདངས་མར་བསྒྱུར་རེ་ཆགས་ཀྱི་ཡོད་རེད། ཡོངས་གྲགས་བྱས་པ་ཡིན་ན་བྲག་རི་ཁུག་ཟེར་གྱི་ཡོད་རེད་པ། དེའི་རི་ལྡེབས་ལ་ཆགས་ཡོད་པའི་ང་ཚོ་དགོན་པ་གསར་རི་ཁྲོད་ཟེར་དེ་རེད། ད་དེ་སྤྱི་ལོའི་དུས་རབས་18པའི་ནང་ལོགས་ལ་ཆ་བཞག་པ་ཡིན་ན་པཎ་ཆེན་སྐུ་ཕྲེང་བདུན་པ་ཁོང་གི་ཡུམ་ད་ལྟ་བློ་བཟང་ཆོས་ཀྱི་སྒྲོན་མ། ཁོང་གི་པཎ་ཆེན་སྐུ་ཕྲེང་བདུན་པའི་ཡུམ་བློ་བཟང་ཆོས་ཀྱི་སྒྲོན་མས་ཕྱག་བཏབ་པའི་རི་ཁྲོད་ཅིག་ཆགས་བསྡད་ཡོད་རེད། བཀྲ་ཤིས་ལྷུན་པོ་ལ་བཞུགས་པའི་སྐབས་དེ་དུས་ཀྱི་ད་ང་ཚོ་གནས་ཀྱི་བླ་མ་སྐུ་ཕྲེང་དང་པོ་ཡེ་ཤེས་སྙན་གྲགས། ཁོང་རི་ཁྲོད་དེ་ལ་ཡང་གདན་དྲངས་བྱས་ཐོག་མར་ཨ་ནི་དགེ་འདུན་བཞི་གྲྭ་གཅིག་གི་བཙུགས། དེ་ནས་རིམ་པ་བྱས་ནས་ད་མར་དགེ་འདུན་གྱི་ཞལ་གྲངས་དེ་འཕར་བྱས་མཐའ་མ་ཨ་ནི་དགེ་སློང་ཞལ་གྲངས་13དེ་འདྲ་ཅིག་ལ་ཡང་གཏན་འབེབས་གནང་བའི་ལོ་རྒྱུས་ཡོད་རེད། སྔས་མ་ འབྲས་སྤུངས་སྔགས་པ་གྲྭ་ཚའི་ཁོངས་གཏོགས་ཡིན་པ་ལ། ད་ལྟ་ང་ཚོ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་ཉམས་གསོ་ཞུ་མ་ཐུབ་པ་བྱས། ད་གྱང་རོའི་ཤུལ་འདྲ་བ་ཅིག་མ་གཏོགས་ཡོད་མ་རེད། དེ་རེད། ད་དེ་ནས་རི་ཁྲོད་བཞི་པ་དེ་དགོན་པ་གསར་རྩེ་རི་ཁྲོད་ཟེར་དེ་རེད། ད་ཅི་ང་ཚོ་དགོན་པ་གསར་རི་ཁྲོད་དེ་ལ་ཡང་ཨ་ནི་གཉིས་ཡོད་རེད། ད་དེ་འདྲ་བཞི་པ་དེ་དགོན་པ་གསར་རྩེ་རི་ཁྲོད་ཟེར་དེ་རེད། དེ་ཆགས་ས་དེ་ལྷ་ས་གྲོང་ཁྱེར་གྱི་ད་ང་ཚོ་བྱང་ངོས་བྲག་རི་ཁུག་དང་འབྲས་སྤུངས་གཉིས་ཀྱི་བར་ལ་ཡོད་པའི་ཨ་ནི་དགོན་པ་གསར་རྩེ་དང་ཨ་ནི་དགོན་པ་གསར་ཤོད་ཟེར་བྱས་རི་ཁྲོད་ཁག་གཉིས་ཡོད་པ་ནང་ནས་དགོན་པ་གསར་ཨ་ནི་ཤོད་རི་ཁྲོད་ནས་མར་སྐར་མ་ག་ཚོད་རེད། ཤོད་རི་ཁྲོད་ནས་ཡར་སྐར་མ་15་ཙམ་ཅིག་ཡར་རིའི་སྒང་ལ་ཡར་འཛེགས་པ་ཡིན་ན། ཨ་ནི་སེ་ར་བྱ་ར་ཁམས་ཚན་གྱི་ཁོངས་གཏོགས་ཀྱི་ང་ཚོ་དགོན་པ་གསར་རྩེའི་རི་ཁྲོད་དེ་ལ་སླེབས་ཀྱི་རེད། དགོན་པ་གསར་རྩེའི་རི་ཁྲོད་འདི་ད་ལྟ་བཀྲ་ཤིས་ཐེག་ཆེན་གླིང་ཐོག་མར་ཕྱག་བཏབ་མཁན་འདི་ཨ་ནི་དགོན་པ་གསར་རིན་པོ་ཆེ་ཀུན་བཟང་རིན་པོ་ཆེའི་སྐུ་ཕྲེང་དང་པོ་སེར་བྱེས་བྱ་ར་ཁམས་ཚན་གྱི་ཨ་ནི་དགེ་བཤེས་བློ་བཟང་སྙན་གྲགས་ཞུ་བའི་ཁོང་གིས་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོང་དགུང་ལོ་ཆུང་ཆུང་གི་སྐབས་ནས་ད་ལྟ་དབུས་ལ་ཡར་ཕེབས། ཨ་ནི་སེ་ར་བྱེས་གྲྭ་ཚང་ལ་ཡང་སློབ་གཉེར་གནང་། ཨ་ནི་དགེ་བཤེས་ཐོན་པ་ནས་བཟུང་ང་ཅིག་གི་ད་བླ་མ་མང་པོ་ཅིག་གི་དྲུང་ནས་མདོ་སྔགས་ཀྱི་གཞུང་ལ་ཡང་ཨ་ནི་གསན་བསམ་སློབ་གཉེར་དེ་ཚོ་མཐར་ཕྱིན་པ་གནང་། ཨ་ནི་ང་ཚོ་སེ་ར་རྩེ་དང་ཨ་ནི་ཀེའུ་ཚང་དང་ར་ཁ་བྲག་དང་ཁ་ཐུག་ལ་སོགས་པ་དེའི་ཉེ་འཁོར་ལ་ཡོད་པའི་རི་ཁྲོད་ཁག་མང་པོ་ཅིག་ལ་ཡང་ཨ་ནི་སྒྲུབ་པ་བསྐྱོན་ནས་བཞུགས། ཨ་ནི་བྲག་རི་ངག་དབང་དོན་གྲུབ་ཟེར་ཏེ་ཁོང་སྐུ་གཤེགས་ཁ་ལྷ་མོ་དེ་ལ་ཨ་ནི་དམ་པ་དེའི་དྲུང་ལ་ཡང་ད་སྐུ་ཚབ་ནང་བཞིན་ཅིག་ལ་ཡང་བསྐོ་བཞག་གནང་བ་ཡིན་པ་ཡིན་ཙང་། ཨ་ནི་དགོན་པ་དེ་ལ་ཡང་དགོན་པ་གསར་བཀྲ་ཤིས་ཐེག་ཆེན་གླིང་དེ་ལ་ཡང་ད་སྐུ་ཚེ་མཐའ་མའི་བར་ལ་ཡང་ཨ་ནི་ཁོང་དེ་ལ་ཡང་རྒྱུན་དུ་བཞུགས་ཕྱག་གནང་། ཨ་ནི་1780་ཐམ་པའི་ལོ་ལ་ཨ་ནི་དགོངས་པ་རྫོགས་པ། འོ་དེ་འདྲ་ཅིག་རེད། ད་རི་ཁྲོད་འདི་ལ་ཡང་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་རི་ཁྲོད་ཁག་གཞན་དག་དང་འདྲ་བ་བྱས་ནས་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་ད་ལྟ་ཨ་ནི་གྱང་གི་གྱང་ཤུལ་ཙམ་མ་གཏོགས་ཉམས་གསོ་གང་ཡང་ཞུ་མ་ཐུབ་པའི་གནས་སྟངས་འདྲ་པོ་ཅིག་དེ་ཆགས་བསྡད་ཡོད་རེད། ད་འདི་ནས་རི་ཁྲོད་ལྔ་པ་དེ་བྲག་རི་རི་ཁྲོད་དེ་རེད། དེ་ད་ལྟ་དགོན་པ་གསར་རི་ཁྲོད་ནས་སྤྱི་ལེ་4་ཙམ་ཅིག་ཕྱིན་པ་ཡིན་ན། ཨ་ནི་རི་རྒྱུད་ད་ག་རང་གི་ཁུལ་ལ་དགོན་པ་གསར་ཁ་ས་བྲག་རི་རི་ཁྲོད་དེ་ཆགས་བསྡད་ཡོད་རེད། རི་ཁྲོད་འདི་ལ་ཡང་ཐོག་མར་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། དེའི་རྗེས་ལ་ཡང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རྣམ་པ་གཉིས་དེ་ལ་ཡང་བཞུགས་མྱོང་བའི་དེ་འདྲའི་གི་ལོ་རྒྱུས་གསུང་སྲོལ་ཡོད་པའི་རི་ཁྲོད་བྱིན་ཅན་ལོ་རྒྱུས་ཡུན་རིང་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཆ་བཞག་པ་ཡིན་ན་ཨ་ནི་ཕ་དམ་པ་སངས་རྒྱས་དེ་ལ་ཡང་ཡུན་རིང་པོ་སྒྲུབ་པ་བསྐྱོན་ནས་བཞུགས་མྱོང་པ། དེ་ནང་བཞིན་གྱི་ད་ལྟ་ཌ་མ་རུ་དང་དྲིལ་བུ་དང་རྐང་གླིང་ལ་སོགས་པ་དེ་འདྲའི་གི་ལྕེ་ཡི་བྲག་ལོགས་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡང་ད་བྲག་རི་རྡོ་རྗེ་འཆང་ཨ་ནི་སྐུ་ཕྲེང་རིམ་པ་བྱས་ནས་དེ་ལ་ཡང་བཞུགས་མྱོང་ཡོད་པ་ཡིན་ཙང་། ཨ་ནི་བླ་མའི་མཚན་གྱི་ཐོག་མ་ལ་ཡང་བྲག་རི་ཟེར་ཡོད་པ་ཡིན་ཙང་། འོ་ད་དེའི་ཆ་ནས་ཨ་ནི་རི་ཁྲོད་ཀྱི་མཚན་ལ་ཡང་ཨ་ནི་བྲག་རི་རི་ཁྲོད་ཟེར་གྱི་མཚན་དེ་ཐོགས་པ་རེད། ད་བྲག་རི་རི་ཁྲོད་ཀྱི་ཆགས་སའི་ས་ཆ་དེའི་ཁུལ་ལ་ང་ཚོ་སྤ་རི་ཁུག་ཟེར་གྱི་ཡོད་རེད། སྤ་རི་ཁུག་ཟེར་དེ་བྲག་རི་ཁུག་ཟེར་དེ་ནས་ད་སྒྲ་བསྒྱུར་ནས་ཨ་ནི་ང་ཚོ་སྤ་རི་ཁུག་ཟེར་དེ་ཆགས་པ་རེད་མ་གཏོགས། སྔོན་མ་དངོས་གནས་བྱས་པ་ཡིན་ན་རི་ཁྲོད་ཀྱི་ཆགས་སྟངས་དང་བླ་མའི་མཚན་བྱས་པ་ཡིན་དུས་བྲག་རི་ཁུག་རེད། འོ་དེ་འདྲའི་བྱས་ནས་རི་ཁྲོད་དེ་བྱས། ད་རི་ཁྲོད་དེ་བྲག་རི་ཁུག་གི་ད་ལྟ་རི་ཁྲོད་ཀྱི་རྟེན་གཙོ་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ལ་སོགས་པ་ཧ་ཅང་གི་མང་པོ་བཞུགས་ཡོད་པ་དེ་གའི་ཚང་མ་ལོ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་ད་ལྟ་ཨ་ནི་ལྷ་ཁང་ག་ཚོད་རེད་ཉམས་གསོ་ཞུས་ནས་ང་ཚོ་ཆོས་ལོངས་སྤྲུལ་གསུམ་གྱི་སྐུ་བརྙན་དེ་ནང་བཞིན་གྱི་ཟངས་མདོག་དཔལ་རིའི་ད་ལྟ་བློས་བསླངས་ཀྱི་དཀྱིལ་འཁོར་ལ་སོགས་པ་མཇལ་རྒྱུ་ཡོད་བསྡད་པ་ཉམས་གསོ་ཐུབ་པའི་རི་ཁྲོད་རེད་གཅིག་དེ་རེད་ད། ད་དེ་ནས་དྲུག་པ་འདི་འཇོག་པོ་རི་ཁྲོད་རེད། འཇོག་པོ་རི་ཁྲོད་འདི་ལྷ་ས་གྲོང་ཁྱེར་གྱི་ལྷ་སའི་ད་གཡས་གཡོན་གཉིས་ལ་ཡང་ཉང་བྲན་དང་མདོ་སྡེ་ཁག་གཉིས་ཡོད་རེད། ལུང་གཤོང་དེའི་ནང་ལོགས་ནས་ད་ང་ཚོ་ལྷ་སའི་བྱང་ཕྱོགས་ཕྱོགས་དེ་དེ་རེད། ག་ཚོད་རེད། ཉང་བྲན། ཉང་བྲན་ལུང་པའི་ནུབ་ཀྱི་ཕུ་དེ་ལ་ད་ལྟ་ང་ཚོ་འཇོག་པོ་རི་ཁྲོད་ཟེར་དེ་ཆགས་བསྡད་ཡོད་རེད། འཇོག་པོ་རི་ཁྲོད་འདི་ང་ཚོ་སེ་རའི་ད་ལྟ་ཇོ་རི་ངག་དབང་བསྟན་འཛིན་གྱིས་དུས་རབས་18་པའི་ནང་ལོགས་ལ་ཕྱག་བཏབ་པ་ཡིན་ཙང་། ཨ་ནི་ཕྱག་བཏབ་མཁན་བླ་མའི་གི་མཚན་ནས་རི་ཁྲོད་དེ་ལ་ཡང་འཇོག་པོ་རི་ཁྲོད་ཅེས་ཞུ་གི་ཡོད་རེད། ཨ་ནི་ཇོ་རི་ངག་དབང་བསྟན་འཛིན་ནས་ད་ལྟ་འཕན་པོ་འཇོག་པོ་ལ་ཡོད་པའི་ཨ་ནི་བླ་མ་ལ་ག་ཚོད་རེད། བླ་མ་ཁྲིད་ནས་ཨ་ནི་ད་ལྟའི་ཚུར་ང་ཚོ་ཉང་བྲན་རི་ཁྲོད་ཟེར་དེ་ལ་ཨ་ནི་ད་ལྟའི་རི་ཁྲོད་དེ་ཕྱག་བཏབ་ནས་བཞུགས་པ་ཡིན་པ་ཡིན་ཙང་། ཨ་ནི་འཕན་པོ་འཇོག་པོའི་མིང་དེ་རི་ཁྲོད་ལ་ཚུར་ཐོགས་པ་ཅིག་ཆགས་ཀྱི་ཡོད་རེད། ཡ་ཐོག་མའི་འབྱུང་ཁུངས་ཡ་དེ་བ་ཡིན་ན། དེ་ནས་ད་ལྟ་སེ་རའི་མཐའ་འཁོར་གྱི་རི་ཁྲོད་དེ་ཚོའི་ནང་ལོགས་ནས་ཨ་ནི་འཇོག་པོ་རི་ཁྲོད་འདི་སྤྱི་ཡོངས་ང་ཚོ་ས་བབ་མཐོ་ཤོས་ཀྱི་རི་ཁྲོད་ཅིག་གི་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་རི་ཁྲོད་ཀྱི་ཉེ་འདབས་ལ་ཆ་བཞག་པ་ཡིན་ན་ཨ་ནི་འབྲོག་པ་སྡོད་ས་ལ་སོགས་པ་དེ་འདྲས་ཧ་ཅང་ཡག་པོ་ཡོད་པ། དེ་ནང་བཞིན་གྱི་རབ་བྱུང་16་པའི་ནང་ལོགས་ད་1959་ལོ་ལ་ཡང་ཨ་ནི་སྐབས་དེ་ལ་དགེ་འདུན་ཞལ་གྲངས་བརྒྱད་ཡོད་པ། ཁོང་རྣམ་པ་ཚོས་རི་བོ་དགེ་ལུགས་པའི་ཕྱག་བཞེས་གནང་བཞིན་པ་ཅིག་བྱས། ཨ་ནི་དགོན་བདག་འདི་ད་ལྟ་འཇོག་པོ་བླ་བྲང་གི་བདག་འཛིན་གནང་བའི་གྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རི་ཁྲོད་དེ་རི་ཁྲོད་བདུན་པ་དེ་བཀྲ་ཤིས་ཆོས་གླིང་རི་ཁྲོད་རེད། བཀྲ་ཤིས་ཆོས་གླིང་རི་ཁྲོད་དེ་ད་ལྟ་ཉང་བྲན་གྱི་ཕུ་ལ་ཡོད་པའི་ཕ་བོང་ཁའི་ ཨ་ནི་ཨོ་དེ་དེ་ལ་ཆགས་བསྡད་ཡོད་རེད། ཐོག་མར་ད་ལྟ་གནས་དེ་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཕྱག་བཏབ་པ་རེད་ཅེས་གསུང་སྟངས་གཅིག་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ང་ཚོ་དུས་རབས་16་པའི་ནང་ལོགས་ལ་པཎ་ཆེན་སྐུ་ཕྲེང་གསུམ་པ་མཆོག་གིས་དེ་ལ་ཡང་ཨ་ནི་སྒྲུབ་པ་ཉམས་བཞེས་གནང་མྱོང་བའི་རི་ཁྲོད་ཅིག་བྱས། དེ་ནང་བཞིན་གྱི་རི་ཁྲོད་དེ་ལ་ཡང་ཁ་སང་སྔོན་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ལྷ་སའི་ཕྱོགས་བཞི་མཚམས་བརྒྱད་དེ་ཚོ་ལ་བཀྲ་ཤིས་རྟགས་བརྒྱད་ཀྱི་རི་བརྒྱད་ཡོད་པའི་ནང་ལོགས་ནས། ད་ལྟ་བཀྲ་ཤིས་ཆོས་གླིང་རི་ཁྲོད་ཆགས་ས་དེ་ང་ཚོ་ད་ལྟ་གདུགས་ཡུ། ད་བཀྲ་ཤིས་རྟགས་བརྒྱད་ནང་ནས་གདུགས་བྱས། གདུགས་ཀྱི་ནང་ནས་གདུགས་ཀྱི་ཡུ་བ་འཁྱེར་གྱི་ཡོད་པ་ཡིན་ཙང་ཨ་ནི་དགོན་པ་དེ་ཟེར་ནས་མི་འདུག་ཡང་ན་རི་ཁྲོད་དེ་མིང་ལ་ཡང་ཨ་ནི་གདུགས་ཡུ་དགོན་བྱས་བྱས་ད་མཚན་དེ་འདྲ་ཅིག་ཐོགས་བསྡད་ཡོད་རེད། ད་དུས་རབས་18་པའི་ནང་ལོགས་ལ་སེ་ར་དགོན་པ་ནས་ད་མཐུན་རྐྱེན་འབུལ་གནང་ཡ་ད་བྱས་ནས་ཨ་ནི་གདུགས་ཡུ་རི་ཁྲོད་དེ་སེ་ར་སྔགས་པ་གྲྭ་ཚང་ལ་ཡང་བདག་ཐོབ་འདྲ་པོ་ཅིག་གནང་བ་ནས་བཟུང་བ་ཅིག་གིས་ཨ་ནི་བཀྲ་ཤིས་ཆོས་གླིང་ཟེར་གྱི་མཚན་དེ་ཕྱིས་སུ་མར་འགྱུར་བ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཕྱི་ལོ་1927་གྱི་ལོ་ལ་སེ་ར་དགོན་པ་ནས་ད་ལྟ་བཀྲ་ཤིས་ཆོས་གླིང་དེ་ཡང་བསྐྱར་ཨ་ནི་ཕ་བོང་ཁ་བླ་བྲང་ལ་ཡང་ཨ་ནི་ཕྱིར་འབུལ་ཞུས། ཨ་ནི་དེ་ནས་བཟུང་བ་ཅིག་གིས་ཕ་བོང་ཁ་ད་ལྟ་ཕ་བོང་ཁ་རིན་པོ་ཆེ་ཨ་ནི་ད་ལྟ་བཀྲ་ཤིས་ཆོས་གླིང་དགོན་པ་དེ་ཟེར་ནས་མི་འདུག་ཡང་ན་རི་ཁྲོད་དེའི་གནས་ཀྱི་བླ་མ་ལ་ཡང་ཕེབས་སྲོལ་བྱུང་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་1959འི་ལོ་ལ་ད་ལྟ་བཀྲ་ཤིས་ཆོས་གླིང་གི་རི་ཁྲོད་དང་དགོན་པ་འདི་ལ་གྲྭ་གྲངས་21་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་དེང་སང་ཆ་བཞག་པ་ན་ཨ་ནི་སེ་ར་སྔགས་པའི་དགེ་འདུན་པ་ཞལ་གྲངས་4་ཟེར་ཅིག་སྔོན་མ་ང་འགྲོ་དུས་དེ་འདྲ་ཅིག་གི་བདག་འཛིན་གནང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་རི་ཁྲོད་བརྒྱད་པ་དེ་རྟག་བརྟན་གཟིམ་སྦུག་རི་ཁྲོད་ཟེར་དེ་རེད། རྟག་བརྟན་གཟིམ་སྦུག་རི་ཁྲོད་དེ་བཀྲ་ཤིས་ཆོས་གླིང་ནས་ཕར་རི་ཁྲོད་དེ་ད་ང་ཚོ་འབྲས་སྤུངས་ནས་མར་བྱས་ནས་རིམ་པ་བྱས་ནས་འགྲོ་གི་ཡོད་རེད། ཕ་གི་རྒྱབ་རི་མར། དེ་འདྲ་ཡིན་དུས་རྟག་བརྟན་གཟིམ་སྦུག་རི་ཁྲོད་དེ་བཀྲ་ཤིས་ཆོས་གླིང་གི་རི་ཁྲོད་ཀྱི་ཤར་གྱི་ངོས། རི་ཁུག་གི་ལྡེབས་དེ་ལ་ཆགས་བསྡད་ཡོད་རེད། དེ་སྤྱི་ལོའི་དུས་རབས་16་པའི་ནང་ལོགས་ལ་ང་ཚོ་དབེན་ས་པ་བློ་བཟང་དོན་གྲུབ་ཀྱིས། དབེན་ས་པ་བློ་བཟང་དོན་གྲུབ་འདི་པཎ་ཆེན་སྐུ་ཕྲེང་རིམ་བྱོན་ནང་ནས་པཎ་ཆེན་སྐུ་ཕྲེང་གཉིས་པ་དེ་རེད་བ། པཎ་ཆེན་སྐུ་ཕྲེང་དང་པོ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་བྱས། གཉིས་པ་དེ་དབེན་ས་པ་བློ་བཟང་དོན་གྲུབ་བྱས། གསུམ་པ་དེ་ཨ་ནི་པཎ་ཆེན་བསོད་ནམས་ཕྱོགས་གླང་། བསོད་ནམས་ཕྱོགས་ཀྱི་གླང་པོ། འོ་ད་བཞི་པ་ནས་མར་ད་ཡོངས་གྲགས་དེ་རེད་བ། འོ། དབེན་ས་པ་བློ་བཟང་དོན་གྲུབ་ཀྱིས་སྒྲུབ་པ་གནང་ནས་བཞུགས་མྱོང་བ་རེད་བྱས་ནས། དེ་འདྲས་ཀྱི་དེ་ལ་ཡང་བྲག་ཕུག་བྱིན་རླབས་ཅན་གཅིག་ཡོད་རེད། དེ་ལ་ཡང་ཨ་ནི་1930་ཐམ་པ་ལོའི་ཡས་མས་དེ་འདྲའི་ཅིག་ལ་ཡང་ད་འདི་གདུགས་ཡུ་བཀྲ་ཤིས་ཆོས་གླིང་གི་གནས་ཆེན་ད་ལྟ་ཕ་བོང་ཁ་ཨ་ནི་བྱམས་པ་བསྟན་འཛིན་གྱི་སྒྲུབ་ཁང་འདི་འདྲ་ཅིག་ཕྱག་བཏབ། དེའི་རྗེས་ལ་ཡང་སྟག་ཕུ་རྡོ་རྗེ་འཆང་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་རེད། ཕ་བོང་ཁ་ལ་སོགས་པ། འོ་བླ་མ་སྙན་གྲགས་ཅན་དེ་ཚོ་མང་པོ་ཅིག་ལ་ཡང་བཞུགས་མྱོང་བ་རེད། དེ་ནང་བཞིན་གྱི་བྲག་ཕུག་གི་ནང་ལོགས་ལ་བདེ་མཆོག་གི་ཨ་ནི་སྤྱན་གྱི་རང་བྱོན་བྱས། དེ་ནང་བཞིན་གྱི་ནཱ་རོ་མཁའ་སྤྱོད་མའི་ད་ལྟ་སྒྲུབ་ཆུ་ཡིན་ཟེར་གྱི་སྒྲུབ་ཆུ་གྲགས་ཅན་ཅིག་དེ་ལ་ཡོད་རེད། དེའི་སྟེང་ལ་ཡང་ང་ཚོ་ཆོས་འབྱུང་གི་རང་བྱོན་ལ་སོགས་པ་དེ་འདྲས་མཇལ་ཡོད་བསྡད་པ་ཅིག་རེད། ད་དགོན་པ་འདིའི་དགོན་བདག་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་སྐྱབས་རྗེ་ཕ་བོང་ཁའི་བླ་བྲང་ནས་ཨ་ནི་འཛིན་སྐྱོང་གནང་སྲོལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ད་དེ་ནས་མར་ཕྱིན་པ་ཡིན་ན་ཨ་ནི་སེ་རའི་རྒྱབ་ལོགས་ཀྱི་རི་ཁྲོད་ཁག་དེ་གྱད་རེད། ད་སེ་རའི་རྒྱབ་ལོགས་ཡོད་པའི་རི་ཁྲོད་ཁག་དེ་ཚོའི་ནང་ནས་དང་པོ་དེ་ང་ཚོ་ད་ཡིན་ན་མར་ཕྱིན་པ་རི་ཁྲོད་ཀྱི་རིམ་པ་བཞིན་ཕྱིན་པ་ན་རི་ཁྲོད་ཁག་དགུ་པ་དེ་རེད། སེ་ར་རྩེའི་སྒྲུབ་ཁང་གི་རི་ཁྲོད་དེ་རེད། སེ་ར་རྩེའི་སྒྲུབ་ཁང་རི་ཁྲོད་དེ་ང་ཚོ་སེ་ར་དགོན་པའི་རྒྱབ་རིའི་ངོས་ལ་ཡང་ཆགས་ཡོད་པ་ཅིག་བྱས། ད་དེའི་དུས་རབས་18་པའི་ནང་ལོགས་ལ་སྒྲུབ་ཁང་དགེ་ལེགས་ཨ་ནི་སྙན་གྲགས་རྒྱ་མཚོས་ཕྱག་བཏབ་པའི་རི་ཁྲོད་ཅིག་ཆགས་བསྡད་ཡོད་རེད། དེ་མ་འོངས་པའི་ད་བསྟན་པའི་རྒྱུན་འདི་འདྲའི་ཅིག་ལ་ཡང་དགོངས་བྱས་སེ་ར་རྩེའི་སྒྲུབ་ཁང་ལ་ཡང་ཨ་ནི་སྒྲུབ་སྡེ་འདི་འདྲ་བཙུགས་པ་ན་ཨ་ནི་ཐོག་མར་ད་ལྟ་དགེ་སློང་17་ལོངས་པའི་དགེ་འདུན་གྱི་སྡེ་ཅིག་དེ་ལ་ཡང་ཆགས་པ་རེད། དེ་ནས་ད་འདིའི་གྲུབ་མཐའ་འདི་ང་ཚོ་དགེ་ལུགས་པའི་ཆོས་རྒྱུན་འཛིན་མཁན་ཡིན་པ་བྱས། དེའི་སྒང་ལ་ཡང་ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་མཆོག་གིས་ད་ལྟ་སེ་ར་རྩེའི་སྒྲུབ་ཁང་རེད། དེ་ནང་བཞིན་གྱི་དེའི་ནས་ཕར་ཕྱིན་པའི་རྡོ་རྡེ་ཕུ་ལ་ཡོད་པའི་ཕུར་བུ་ལྕོག་དེ་ནང་བཞིན་གྱི་ར་ཁ་བྲག་གི་སྒྲུབ་སྡེ་སོ་སོ་ལ་ཡང་ཨ་ནི་བཅའ་ཡིག་གནང་བྱས་སྒྲིག་ལམ་དེ་ཚོ་ད་མི་བཅའ་ཡིག་ནང་ལ་གསལ་བ་ནང་བཞིན་བྱས་ནས་ཨ་ནི་གནང་དགོས་ཡ་ལ་སོགས་པ། དེ་ནང་བཞིན་གྱི་འདུལ་བའི་བསླབ་བྱ་གཞི་བཞག་བྱས་ནས་ཨ་ནི་ཐེག་པའི་ཁུར་བླང་དགོས་ཡ་ལ་སོགས་པ་དེ་འདྲས་ཧ་ཅང་གི་ད་ཟབ་ཅིང་རྒྱས་པ་གསུངས་ཡོད་རེད། འོ་དེ་འདྲས་བྱས་ནས་སྒྲུབ་སྡེ་སོ་སོ་ལ་ཡང་བཤད་སྒྲུབ་གཉིས་ལྡན་གྱི་ཨ་ནི་སློབ་མ་ཧ་ཅང་གི་ཁ་སུ་རེད། གྲ་རྒྱས་ཕུན་སུམ་ཚོགས་པ་ཟེར་ནས་མི་འདུག་ཕྱི་རྒྱལ་ཕྱི་བོད་ལ་ཕྱིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་དེ་རི་ཁྲོད་10་པ་དེ་སེ་ར་ཆོས་སྡིངས་རེད། སེ་ར་ཆོས་སྡིངས་དེ་ད་མང་ཆེ་གིས་མཁྱེན་གྱི་རེད། དེ་ང་ཚོ་སེ་ར་དགོན་པའི་དབུ་སྟོད་ལ་ཆགས་བསྡད་ཡོད་རེད། ཁྲི་ད་ག་དེ་1407་ལོ་ལ་རྗེ་ཙོང་ཁ་པས་ཕྱག་བཏབ་པའི་རི་ཁྲོད་ཅིག་ཆགས་ཀྱི་ཡོད་རེད། རི་ཁྲོད་འདི་ང་ཚོ་བྱམས་ཆེན་ཆོས་རྗེས་སེ་ར་དགོན་པ་ཕྱག་མ་བཏབ་གོང་ནས་ཨ་ནི་ད་ལྟ་སེ་ར་ཆོས་སྡིངས་འདི་ཕྱག་བཏབ་ཟིན་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱི་ལོ་1409་ལོ་ལ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་ད་ལྟ་དགའ་ལྡན་དགོན་པ་ཕྱག་བཏབ་པའི་ལོ་དེ་ལ་ད་ལྟ་སེ་ར་ཆོས་སྡིངས་ལ་ཆིབས་བསྒྱུར་གནང་བྱས་དེ་ལ་ཡང་ ང་ཚོ་ད་གསུང་རབ་ཀྱི་དྲང་ངེས་རྣམ་པར་འབྱེད་པའི་བསྟན་བཅོས་དྲང་ངེས་ལེགས་བཤད་སྙིང་པོ་རེད། དེ་ནང་བཞིན་གྱི་ད་ལྟ་རྩ་ཤེ་རྣམ་འབྱེད་ཆེན་མོ་400པ། དེ་ནང་བཞིན་གྱི་བྱང་ཆུབ་ལམ་རིམ་དང་སྔགས་རིམ་དང་བླ་མ་50པ་དང་། ཨ་ནི་རྩ་ལྟུང་ལ་སོགས་པ་དེ་ནས་བཟུང་པའི་དགེ་བའི་བཤེས་གཉེན་600ལྷག་ཙམ་ཞིག་འདུས་བྱས་དེ་ལ་ཡང་བཀའ་ཆོས་གནང་བ་དེ་འདྲའི་ལོ་རྒྱུས་གསུང་སྲོལ་ཡོད་པ་ཅིག་རེད། དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་། དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་རྗེ་རིན་པོ་ཆེས་ཕྱག་བཏབ་པ་ཟེར་ནས་མི་འདུག་གསར་གཏོད་གནང་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ནས་1409ལོ་ལ་ད་ལྟ་རི་བོ་དགེ་ལུགས་པའི་མ་དགོན་ཨ་ནི་དགའ་ལྡན་རྗེ་རིན་པོ་ཆེས་ཕྱག་བཏབ་པ་ལ་སོགས་པ་དེ་འདྲས་ཀྱི་ད་བསྟན་པ་དང་འགྲོ་བའི་དོན་གྱི་མཛད་པ་འཕྲིན་ལས་རླབས་ཆེན་དེ་འདྲས་ཀྱི་ད་ལེགས་གྲུབ་བྱུང་བ་དེ་གནས་དེ་ནས་བཞུགས་དུས་ནས་ཅིག་ག་ཅིག་གི་བསམ་གཏན་གྱི་ཐུགས་འདུན་བཟང་པོ་འཁྲུངས་པའི་ལོ་རྒྱུས་གསུང་སྲོལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་11པ་དེ་དེའི་ཤར་ངོས་དེ་ལ་ཡང་ཡོད་པའི་རི་ཁྲོད་དེ་ད་ལྟ་ཀི་ཚང་ནུབ་རི་ཁྲོད་ཟེར་དེ་རེད། ད་ཀི་ཚང་རི་ཁྲོད་དེ་ལ་ཀི་ཚང་ནུབ་དང་ཤར་གཉིས་ཡོད་པའི་ནང་ནས་དང་པོ་ང་ཚོ་ཀི་ཚང་ནུབ་རི་ཁྲོད་དེ་ངོ་སྤྲོད་ཞུ་ཡ་བྱས། ད་ཀི་ཚང་ནུབ་རི་ཁྲོད་དེ་སེ་ར་ཤར་གྱི་དུར་ཁྲོད་ནས་ད་སྤྱི་ལེ་4ཕྱིན་པ་ཡིན་ན་བྱང་གི་ངོས་ཀྱི་ད་ང་ཚོ་གླང་ཆེན་རི་རྒྱུད་ཀྱི་དེ་སྒང་ལ་ཆགས་བསྡད་ཡོད་རེད། རི་ཁྲོད་དེ་ལ་ཡང་ཐོག་མར་ང་ཚོ་གུང་ཐང་བླ་མ་ཞང་རེད། དེ་ནང་བཞིན་གྱི་རྗེ་བཙུན་ཙོང་ཁ་པའི་བཞུགས་གནས་ལ་སོགས་པ་དེ་འདྲས་ཡོད་བསྡད་པ་ཅིག་ཆགས་ཡོད་རེད། དེའི་རྗེས་ལ་ཡང་དུས་རབས་18པའི་ནང་ལོགས་ལ་སེ་ར་བྱེས་ཀྱི་མཁན་པོ་ཨ་ནི་བྱམས་པ་སྨོན་ལམ་ཁོང་དེ་ལ་ཡང་བཞུགས་བྱས་ཨ་ནི་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། ཐོག་མར་དགེ་འདུན་བཞི་གྲྭ་ཅིག་ཡོད་པ་བྱས། དེའི་རྗེས་ལ་ཡང་ད་གྲྭ་ཚད་དེ་ཚོ་དགེ་སློང་25ཡིན་པ་ཡིན་ནའི། ད་ཕྱིས་སུ་དགེ་འདུན་ཞལ་གྲངས་80བར་དུ་ལ་ཡང་ཕེབས་བྱས་ཨ་ནི་དགེ་འདུན་གྱི་སྡེ་ཆགས་པ་སོགས་དེ་འདྲ་ཅིག་བྱུང་ཡོད་རེད། སྔས་མ་ད་ལྟ་འདུ་ཁང་ཀ་བ་དྲུག་གི་ནང་ལོགས་ལ་ཨ་ནི་སྐུ་གསུང་ཐུགས་རྟེན་གྲངས་ལས་འདས་པ་རེད། དེ་ནང་བཞིན་གྱི་བྲག་གི་ལྡེབས་ལ་ཡང་ཐུབ་དབང་གི་སྐུ་རྡོ་ལ་བརྐོས་པ་ལ་སོགས་པ། འོ་དེ་ཚོ་ཡང་ང་ཚོ་སེ་ར་ཤར་དུར་ཁྲོད་ལ་མར་ཞལ་གཟིགས་པ་དེ་འདྲའི་བཞེངས་གནང་ཡོད་རེད། ད་སེ་ར་ཤར་ལ་དེ་བཞེངས་དགོས་ཡ་དེ་ག་རེ་ཟེར་ན་སེ་ར་ཤར་གྱི་དུར་ཁྲོད་ལ་སྐྱེས་པའི་ཨ་ནི་ང་ཚོ་ད་ཕུང་པོ་དེ་ཨ་ནི་འཕོ་བ་རྒྱག་མི་དགོས་པ་ལ་སོགས་པ་འོ་དེ་འདྲས་ཀྱི་གསུང་སྲོལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་རི་ཁྲོད་འདི་ཀི་ཚང་སྐུ་ཕྲེང་རིམ་བྱོན་གྱི་བླ་བྲང་ནས་ཨ་ནི་སྟངས་འཛིན་གནང་ལ་ཡོད་པ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་རི་ཁྲོད་ཀྱི་མཚན་ལ་ཡང་ཨ་ནི་བླ་མའི་མཚན་བཏགས་ནས་ཨ་ནི་ཀེའུ་ཚང་ནུབ་རི་ཁྲོད་ཟེར་གྱི་ཡོད་རེད། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རི་ཁྲོད་12པ་དེ་རེད། ཀི་ཚང་ཤར་རི་ཁྲོད་དེ། ཀི་ཚང་ཤར་རི་ཁྲོད་དེ་ཀི་ཚང་ནུབ་རི་ཁྲོད་ནས་བྱང་གི་ལམ་ཁ་བརྒྱུད་ནས་ཕྱིན་པ་ཡིན་ན་ད་ང་ཚོ་གཡང་གཟར་ཅན་གྱི་བྲག་གི་ལྡེབས་ལ་ཀི་ཚང་ཤར་རི་ཁྲོད་དེ་ཆགས་བསྡད་ཡོད་རེད། ཁོ་གཉིས་བར་དུ་ཐག་ཉེ་པོ་ཡོད་རེད། ད་ཀི་ཚང་ཤར་རི་ཁྲོད་དེ་སྤྱི་ལོའི་དུས་རབས་18པའི་དུས་མཇུག་འདི་འདྲའི་རྗེས་ལ་ཡང་ཀི་ཚང་འཇམ་དབྱངས་སྨོན་ལམ་གྱིས་ཁ་སང་ཀི་ཚང་འཇམ་དབྱངས་བློ་གསལ་གྱིས་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། འདི་ལ་ཡང་ཕུར་ལྕོག་སྤྲུལ་སྐུ་སྐུ་ཕྲེང་ན་རིམ་ནས་ཨ་ནི་འདི་ལ་ཡང་ཞལ་ཐང་ཟེར་ན་མི་འདུག་འཛིན་སྐྱོང་གནང་ཡ་རེད། འདི་ནང་བཞིན་གྱི་1959ལོ་ལ་ད་ལྟ་ཀི་ཚང་ཤར་རི་ཁྲོད་དེ་ལ་དགེ་འདུན་ཞལ་གྲངས་10ཙམ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཀི་ཚང་ཤར་དང་ནུབ་རི་ཁྲོད་གཉིས་པོ་དེ་ཆགས་སའི་དབྱིབས་འདྲ་བོ་དེ་ང་ཚོ་བྲག་རི་གཡང་གཟར་ཆེན་པོ་ཡིན་པ་རྔམ་བརྗིད་ལྡན་པའི་ཨ་ནི་བྲག་གི་སྐེད་པའི་སྒང་ལ་ཡང་ཕྱག་བཏབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔས་མ་ང་ཚོ་ཤན་པ་ངེས་འབྱུང་སྐྱེས་པ་ཅིག་དང་ཨ་ནི་མཚམས་པ་བྱ་བྲལ་བ་དང་ང་རྒྱལ་ཅན་གཉིས་བྲག་ལས་མཆོངས་ནས་ཨ་ནི་མར་ཅིག་ག་རེ་ཤན་པ་དེ་ཨ་ནི་ནམ་མཁའ་ལས་འཕུར་ནས་མ་ཤི་བ་དང་ཨ་ནི་ད་ལྟ་མཚམས་པ་ང་རྒྱལ་ཅན་དེ་དེ་ནས་མར་བྲག་ནས་མར་མཆོངས་ནས་ཤི་བའི་ལོ་རྒྱུས་སྒྲུང་གཏམ་དེར་བཤད་ཀྱི་ཡོད་རེད་པ། འོ་ད་འདི་ཀི་ཚང་ད་ལྟ་ཤར་ནུབ་གཉིས་ཀྱི་རི་ཁྲོད་དེ་ནས་ཡིན་པ་གསུང་སྲོལ་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་སྒྲུང་གཏམ་ནང་ལ་ཤན་པ་འཕུར་བ་དེ་རྡོ་དེའི་ནང་ལོགས་ཀྱི་ཞིང་ཁ་ཅིག་གི་སྒང་ལ་ཡང་བབས་པ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་དུས་ཕྱིས་སུ་ང་ཚོ་བསང་བཏང་སའི་བསང་ཁོག་ཡང་ན་བསང་ཕུང་ཅིག་དེ་ལ་ཡང་བརྒྱབ་བྱས་དུས་ཕྱིས་སུ་ང་འགྲོ་དུས་དེ་ལ་ཡང་མཐོང་ཡ་འདུག་མཚམས་པ་དེའི་ས་དེ་ལ་མར་བརྡབས་བྱས་ཨ་ནི་ང་རྒྱལ་གྱི་ཐོག་ནས་ཁོ་གཤགས་པ་ཡིན་པ་ཡིན་ཙང་དེའི་ཤུལ་ལ་ཡང་ད་དེའི་རྗེས་འཇུག་གི་ཆེད་དུ་ཨ་ནི་མཆོད་རྟེན་ཅིག་བཞེངས་ཡོད་རེད། འོ་དེ་གཉིས་ཀ་མཐོང་རྒྱུ་ཡོད་བསྡད་པ་ཅིག་ང་ཚོ་དུས་རྒྱུན་སྒྲུང་གཏམ་དང་གཏམ་རྒྱུད་བཤད་སྲོལ་ཡོད་པ་ནང་བཞིན་བྱས་ནས་ཡོད་རེད། ད་ལྟ་མཇལ་ཡོད་རེད། འོ་དེང་སང་ང་ཚོ་བྱས་ཙང་ད་ཕྱིས་སུ་རིག་གནས་གསར་བརྗེ་ལ་སྐབས་ལ་སོགས་པ་དེ་འདྲ་ལ་ཡང་གཏོར་བཤིག་ཕྱིན་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་ཀི་ཚང་ཤར་དང་ཀི་ཚང་ནུབ་རི་ཁྲོད་དེ་དགོན་བདག་གཙོ་བོ་དེ་དེང་སང་ཕྱིས་སུ་ང་ཚོ་ད་ལྟ་ཕུར་བུ་ལྕོག་བླ་བྲང་ནས་གནང་སྲོལ་ཡོད་པ་གཅིག་ཆགས་བསྡད་ཡོད་རེད། འགྱུར་བ་ཕྱིན་ནས། ད་དེ་ནས་13པ་དེ་ར་ཀ་བྲག་རི་ཁྲོད་རེད། ར་ཀ་བྲག་རི་ཁྲོད་དེ་ང་ཚོ་ཀི་ཚང་ནུབ་རི་ཁྲོད་ནས་སྐར་མ་10ཙམ་ཕྱིན་པ་ཡིན་ན་གྱེན་ལ་ཡར་འཛེགས་ཕྱིན་པ་ཡིན་ན་རི་ཁྲོད་དེ་རིའི་སྐེད་པ་དེ་ལ་ཆགས་བསྡད་ཡོད་རེད། ད་དེ་སྤྱི་ལོའི་དུས་རབས་14པ་མདོར་བསྡུས་པ་ཡིན་ན་རྗེ་བཙུན་ཙོང་ཁ་པ་ཆེན་པོས་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད་པ། འོ་རྗེ་བཙུན་ཙོང་ཁ་པ་ཆེན་པོས་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་ད་ལྟ་ར་ཀ་བྲག་གི་རི་ཁྲོད་དེ་ལ་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ཡིས་ཨ་ནི་ར་ཀ་བྲག་རི་ཁྲོད་དེ་ལ་ལྗགས་རྩོམ་གནང་ཡིན་བྱས་བྱས་གསུང་སྲོལ་ཡོད་རེད། དེ་ནས་རྗེ་ཡབ་སྲས་གསུམ་གྱི་སྒྲུབ་ཁང་གི་བྲག་ཕུག་ཡང་དེ་ལ་ཡང་མཇལ་རྒྱུ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོ་སྐུ་གཤེགས་པའི་ལོ། ད་ཅི་གོང་ལ་ཞུས་པ་ནང་བཞིན་1419་ལོ་ལ་ནི་དགོངས་པ་རྫོགས་པ་རེད་བ། ད་དེའི་ལོ་ལ་ཡིན་ན་དེའི་ལོ་གཅིག་གི་རྗེས་ལ་1420་ཐམ་པའི་ལོ་ལ་ཡང་ཨ་ནི་ད་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་གཅིག་གི་རྗེས་ལ་20་ཐམ་པ་ཆགས་ཀྱི་རེད། དེའི་ལོ་ལ་ཡང་ཨ་ནི་བྱམས་ཆེན་ཆོས་རྗེའི་དགའ་ལྡན་ལྔ་མཆོད་དང་པོ་དེ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ད་ལོ་གཅིག་འཁོར་བའི་ལོ་མཆོད་ཟེར་ནས་མི་འདུག་དེའི་ལྔ་མཆོད་ཀྱི་ཡོད་རེད། འོ་ད་དེ་ལ་ཡང་ཨ་ནི་གནས་དེ་ད་ལྟ་ར་ག་བྲག་ཟེར་ནས་མི་འདུག་རྗེ་རིན་པོ་ཆེ་དེ་ལ་ཡང་སྒྲུབ་པ་སྐྱོན་ས་དེ་ལ་ཡང་བཏང་གནང་བ་ཡིན་པ་ཡིན་ཙང་ཨ་ནི་དེའི་ལྷ་ཁང་དེ་ལ་ཡང་ལྔ་མཆོད་ཁང་ཟེར་བྱས་ལྷ་ཁང་དེ་ད་ལྟ་ང་ཚོ་མཇལ་ཡོད་བསྡད་པ་ཅིག་ཆགས་ཡོད་རེད། འོ་དེ་འདྲ་བྱས་ནས་བྱུང་བ་རེད་ལྔ་མཆོད་ལྷ་ཁང་དེ། དེའི་རྗེས་ལ་ཡང་ད་ང་ཚོ་སྒྲུབ་ཁང་དགེ་ལེགས་རྒྱ་མཚོ་ནས་ཨ་ནི་ད་ལྟ་ཨ་ཁ་བསོད་ནམས་བཟང་པོ་ལ་སོགས་པ་དེ་འདྲས་ཀྱིས་ད་བླ་མ་ཚོས་གནས་དེ་འཛིན་སྐྱོང་གནང་བ་རེད། སྔས་མ་དགེ་འདུན་19་བྱས་ཨ་ནི་དེང་སང་ད་20་དང་གཅིག་དང་གཅིག་དང་མ་གཏོགས་ཁྱད་པར་ཡོད་མ་རེད། འོ་དེ་འདྲས་བྱུང་ཡོད་རེད། ད་སྔས་མ་ང་ཚོ་སེ་ར་རྩེའི་སྒྲུབ་ཁང་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་ད་ལྟ་ཉམས་གསོ་གནང་འགའ་ཤས་ཅིག་མཇལ་རྒྱུ་ཡོད་བསྡད་པ་འོ་ད་འདི་ཆགས་བསྡད་ཡོད་རེད། ད་འདི་ནས་རི་ཁྲོད་14་པ་འདི་ཕུར་བུ་ལྕོག་རི་ཁྲོད་རེད། དེའི་མཚན་ཆ་ཚང་ལ་ཕུར་ལྕོག་རིགས་གསུམ་བྱང་ཆུབ་གླིང་ཞུ་གི་ཡོད་རེད། ད་དེའི་ཕུར་ལྕོག་རི་ཁྲོད་འདི་ད་ལྟ་ང་ཚོ་གོང་ལ་ངོ་སྤྲོད་ཞུ་ཡག་གི་ར་ག་བྲག་ནས་ཨ་ནི་སྤྱི་ལེ་3་ཙམ་ཞིག་སར་ཕྱིན་པ་ཡིན་ན་ཨ་ནི་ཐོག་དེའི་ཕུ་ལ་ཡང་རི་དེ་རི་སྣའི་སྒང་ལ་ཆགས་བསྡད་ཡོད་རེད། ཕུར་བུ་ལྕོག་ཟེར་ཡས་འདི་ད་ལྟ་ཞང་འགྲོ་མགོན་གཡུ་བྲག་གི་བྲག་ཕུར་བུའི་དབྱིབས་འདྲ་པོ་ཅིག་ཡོད་པའི་སྟེང་ལ་ཡང་ཨ་ནི་ཕོ་བྲང་ཟུར་ལྕོག་ལ་སོགས་པ་དེ་འདྲས་ཆགས་བཏབ་པ་ཡིན་ཙང་དེ་ལ་ཡང་ཨ་ནི་ཕུར་བུ་ལྕོག་ཟེར་གྱི་མཚན་དེ་དེ་འདྲས་ཟེར་ཐོགས་པ་ཡིན་གསུང་གི་ཡོད་རེད། ད་དེ་ལ་ཡང་ཨ་ནི་1706་དེ་འདྲའི་ཅིག་ལ་ཨ་ནི་སྒྲུབ་ཁང་དགེ་ལེགས་རྒྱ་མཚོའི་རིགས་གསུམ་ལྷ་ཁང་གི་ཨ་ནི་ཤུལ་དེ་ལ་ཡང་ཨ་ནི་སྒྲུབ་གནས་ཆགས་བཏབ་པ་ནས་བྱས་པ་ཅིག་གི་ད་གཙོ་བོ་ཕུར་ལྕོག་རི་ཁྲོད་དེ་ཆགས་བཏབ་པ་རེད། ཕྱིས་སུ་ཕུར་བུ་ལྕོག་ངག་དབང་བྱམས་པ་ལགས་ཨ་ནི་དེ་ག་ཚོད་རེད་འཛིན་བདག་སོགས་གནང་ཡིན་པ་ཡིན་ཙང་ཨ་ནི་གནས་ཀྱི་མིང་བླ་མ་ལ་ཐོགས་བྱས་ཨ་ནི་དེའི་འཛིན་སྐྱོང་གནང་མཁན་གྱི་བླ་མ་སྐུ་ཕྲེང་རིམ་བྱོན་ལ་ཡང་ཨ་ནི་ཕུར་ལྕོག་ངག་དབང་བྱམས་པ་ཟེར་གྱི་མཚན་དེ་དེ་ནས་བྱུང་བ་རེད། ད་ཐོག་མར་དགེ་འདུན་ཞེ་གྲངས་གཅིག་ནས་བྱས་པ་ཅིག་གི་59་གི་ཁོངས་པ་ལ་བར་དུ་ཨ་ནི་དགེ་འདུན་ཞལ་གྲངས་80་བར་དུ་འཕེལ་རྒྱས་བྱུང་བ་རི་ཁྲོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཙང་དེའི་རྗེས་ལ་ཆ་བཞག་པ་ཡིན་ན་དགེ་འདུན་ཞལ་གྲངས་100་བར་དུ་འཕེལ་རྒྱས་བྱུང་བ་དེ་འདྲ་ཞིག་གསུང་གི་ཡོད་རེད། ད་རྟེན་གཙོ་གཙོ་བོ་སྒྲུབ་ཁང་ལ་ཡང་ཨ་ནི་འཇིགས་བྱེད་ལ་སོགས་པ་རྟེན་དང་བརྟེན་པར་བྱས་པ་སྔས་མ་ད་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་པ་རེད་དེ་ཕྱིས་སུ་ཉམས་གསོ་གནང་ནས་སྐུ་ཚབ་གསར་པ་བཞེངས་པ་དེ་འདྲའི་དོན་དུ་མཇལ་རྒྱུ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རི་ཁྲོད་15་པ་དེ་ར་ས་སྤང་ལུང་རི་ཁྲོད་དེ་རེད། ར་ས་སྤང་ལུང་རི་ཁྲོད་ཟེར་ཡ་དེ་ཕུར་བུ་ལྕོག་རི་ཁྲོད་དང་ཐག་ཉེ་པོ་ཡོད་པ་ལ་ད་ལྟ་ང་ཚོ་ཕུ་དོག་པོ་ཡིན་པ་ལ་མདའ་བདེ་པོ་ཡོད་པ་དེ་འདྲའི་གཉིས་ཀྱི་མིང་དེ་ཆགས་ནས་ཨ་ནི་དོག་སྡེ་ཟེར་གྱི་རེད་བ། དོག་སྡེ་ཟེར་ཡ་དེ་ཕུ་དོག་པོ་མདའ་བདེ་པོ་ཡོད་པ་ཡིན་ཙང་ཨ་ནི་དེའི་ཆ་ནས་ལུང་པ་དེ་མིང་ལ་དོག་སྡེ་ཟེར་གྱི་ཡོད་རེད། འོ་དོག་སྡེའི་ནང་ལོགས་ལ་ཆགས་བསྡད་ཡོད་རེད། དེ་ང་ཚོ་དུས་རབས་17་པའི་སྨད་ཙམ་དེ་འདྲའི་ཅིག་ལ་ཡ་ད་སེ་ར་སྨད་ཀྱི་མཁན་པོ་སྤང་ལུང་བློ་བཟང་རྡོ་རྗེས་ཕྱག་བཏབ་པ་ཡིན་ཙང་ཨ་ནི་རི་ཁྲོད་ཀྱི་མཚན་ལ་སྤང་ལུང་རི་ཁྲོད་ཟེར་གྱི་ཡོད་རེད། ར་ས་སྤང་ལུང་རི་ཁྲོད། ཨ་ནི་1820་ཐམ་པའི་ལོ་ལ་བོད་དང་ད་ང་ཚོ་ག་ཚོད་རེད་རྒྱ་ནག་དང་སོག་པོ་དང་དེ་འདྲས་ཀྱི་བླ་མ་སྤྲུལ་སྐུའི་སྐྱེ་ཕྲེང་གི་དེབ་གཞུང་ནང་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན་རི་ཁྲོད་འདིའི་བླ་སྤྲུལ་གྱི་སྐྱེ་ཕྲེང་དང་པོ་དེ་ད་ལྟ་སློབ་དཔོན་ངག་དབང་རབ་བརྟན་ཁམས་རྒྱལ་ཐང་ལ་ཡང་སྐུ་འཁྲུངས། ཨ་ནི་དགུང་ལོ་54་བར་ལ་དགོངས་པ་རྫོགས། ཨ་ནི་དེའི་སྐུ་སྐྱེ་བློ་བཟང་བཀྲ་ཤིས་ལྷ་ལྡན་གྲོང་ཁྱེར་ནང་ལོགས་ལ་སྐུ་འཁྲུངས། ཨ་ནི་ཁོང་དགུང་ལོ་49་འོ་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ལྷ་སའི་སྐྱིད་སྡུག་ཁོངས་གཏོགས་དེ་ང་ཚོ་རེ་དགོན་པ་དེ་ཟེར་ན་མི་འདུག་ཡང་ན་རི་ཁྲོད་དེའི་སྐྱིད་སྡུག་ཁོངས་གཏོགས་དེ་སེ་ར་དགོན་པ་སེ་ར་ནང་ལོགས་ནས་ང་ཚོ་སེ་ར་སྨད་ཀྱི་ཁོངས་གཏོགས་ནས་སྤོ་འབོར་ཁམས་ཚན་ཁོངས་གཏོགས་ཡིན་ཞེས་འོ་དེ་འདྲས་བཀོད་ཡོད་རེད། རི་ཁྲོད་འདི་ལ་གནས་པའི་ད་བྱ་བྲལ་བ་དེ་ཚོ་གཙོ་མང་ཆེ་དེ་རི་བོ་དགེ་ལུགས་པའི་ཕྱག་བཞེས་གནང་མཁན་ཆགས་བསྡད་ཡོད་རེད། འོ་ད་འདི་བྱས། ད་དེ་ནས་རི་ཁྲོད་16་པ་འདི་ཁ་ཐུག་རི་ཁྲོད་རེད། ཁ་ཐུག་རི་ཁྲོད་ཟེར་ནས་མི་འདུག་ཡང་ན་མཚན་རྒྱས་པ་དེ་ལ་ཡང་ཁ་ཐུག་བསམ་གཏན་གླིང་ཞེས་ཞུ་གི་ཡོད་རེད། ཁ་ཐུག་བསམ་གཏན་གླིང་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་དོག་སྡེ་ཤར་ནུབ་གཉིས་ཀྱི་མཚམས་ཀྱི་ད་རི་ཁྲོད་དེ་ཁ་ཐུག་རེད། རིའི་སྟེང་ལ་ཡང་ཆགས་བསྡད་ཡོད་རེད། རི་ཁྲོད་འདི་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕོག་ནས་ད་ལྟ་ང་ཚོ་གྱང་རོ་ཟེར་ནས་མི་འདུག་ཡང་ན་རྗེས་ཤུལ་ཙམ་ཅིག་མ་གཏོགས་ད་དེང་སང་མཇལ་ཡོད་མ་རེད། རི་ཁྲོད་འདི་ཡི་1706་ལོ་ལ་ཁ་ཐུག་བཟོད་པ་རྒྱ་མཚོ་ཞུ་ནས་མི་འདུག་ཡང་ན་མཚན་གཞན་དག་ལ་ཡང་བློ་བཟང་སྒོམ་ཆུང་ཞུ་མཁན་ཁོང་གིས་ཐོག་མར་ཕྱག་བཏབ། ཨ་ནི་ཐོག་མར་ཕྱག་བཏབ་ནས་ཁོ་རང་གནས་ངེས་མེད་ད་དཔེར་ན་ཡེར་པ་དང་འཕན་པོ་དང་རྭ་སྒྲེང་དང་འོལ་དགའ་ལ་སོགས་པ་དེ་འདྲ་ལ་ཡང་ཨ་ནི་རྟེའུ་བཅུད་ལེན་གནང་ཡ་ཡིན་ནའི་རེད། མེ་ཏོག་བཅུད་ལེན་ཡིན་ནའི་རེད། ཆུའི་བཅུད་ལེན་ལ་སོགས་པ་དེ་འདྲས་གནང་ནས་ཨ་ནི་སྒྲུབ་པ་སྐྱོན་གྱིན་སྐྱོན་གྱིན་ཕེབས། དེ་ནས་བྱས་པ་ཅིག་གིས་ད་ལྟའི་གནས་དེ་ལ་ཡང་ཨ་ནི་རིམ་པ་བྱས་ནས་ཕེབས་བྱས་ཨ་ནི་རི་ཁྲོད་དེ་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བླ་མའི་མཚན་དེ་རི་ཁྲོད་ལ་ཕར་ཐོགས་པ་ཡིན་ན་ཡང་དེ་ཡང་ན་རི་ཁྲོད་ཀྱི་མཚན་བླ་མ་ལ་ཐོགས་པ་ག་རེ་ཡིན་ན་ད་དེ་གསལ་པོ་ཅིག་ཞུ་ཡས་མེད། གང་ལྟར་རི་ཁྲོད་དེ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་ད་ལྟ་ཉམས་གསོ་ཞུ་ཐུབ་ཡོད་མ་རེད། གང་ལྟར་རི་ཁྲོད་དེའི་མིང་ལ་ཁ་ཐོར་རི་ཁྲོད་ཟེར་གྱི་ཡོད་རེད། རི་ཁྲོད་དེའི་བདག་འཛིན་གནང་མཁན་གྱི་བླ་མའི་མཚན་ལ་ཨ་ནི་ཁ་ཐོར་རིན་པོ་ཆེ་བྱས་ནས་ང་ཚོ་ཞུ་གི་ཡོངས་གྲགས་འདི་རེད་བ། ད་དེ་ནས་རི་ཁྲོད་17པ་དེ་རག་རི་རི་ཁྲོད་རེད། དེ་ལྷ་ས་གྲོང་ཁྱེར་གྱི་ཤར་ངོས་དེ་ལ་ཆགས་བསྡད་ཡོད་རེད། དེ་སྤྱི་ལོའི་དུས་རབས་19པའི་ནང་ལོགས་ལ་དགའ་ལྡན་ཁྲི་ཐོག་76པ་དང་དེ་ནང་བཞིན་གྱི་བོད་གཞུང་དགའ་ལྡན་ཕོ་བྲང་པའི་སྲིད་སྐྱོང་ལོ་10གནང་མྱོང་བའི་ཨ་ནི་སྡེ་དྲུག་སྐུ་ཕྲེང་གསུམ་པ་སྡེ་དྲུག་མཁྱེན་རབ་དབང་ཕྱུག་གིས་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། དེའི་རག་རི་རི་ཁྲོད་ཀྱི་རྟེན་གཙོ་ལ་ཡང་ཐུབ་དབང་རེད། དེ་ནས་གནས་བརྟན་16གི་སྐུ་བརྙན་ལ་སོགས་པ་ཧ་ཅང་མང་པོ་བཞུགས་ཡོད་པ་ཅིག་ཆགས་བསྡད་ཡོད་རེད། གྲྭ་གྲངས་ཆ་བཞག་པ་ཡིན་ན་ཨ་ནི་10ཙམ་ཡོད་པ་ཅིག་ཆགས་བསྡད་ཡོད་རེད། སྔོན་མ་ད་ལྟ་དགོན་བདག་དེ་ཨ་ནི་སྡེ་དྲུག་བླ་བྲང་ནས་གནང་གི་ཡོད་རེད། ཨ་ནི་སྡེ་དྲུག་རིན་པོ་ཆེ་སྲིད་སྐྱོང་གནང་བའི་སྐབས་ལ་བོད་གཞུང་དང་དེ་ནང་བཞིན་གྱི་དགའ་ལྡན་དགོན་པའི་བར་ལ་ཡང་ཨ་ནི་དམག་འཁྲུག་ཅིག་བྱུང་བ་རེད། དེ་ང་ཚོ་ཕྱི་རབས་ཀྱི་ལོ་རྒྱུས་ཐོག་ལ་བྱུང་བའི་ད་ག་ཚོད་རེད། སྲིད་འགྱུར་གྱི་དུས་ཟིང་ཨ་ནི་ད་ཆད་ཀྱི་གྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་སྐབས་དེ་དུས་ང་ཚོ་སྤྱི་ཁྱབ་ད་ལྟ་དགའ་ལྡན་དགོན་པའི་གྲྭ་པ་དཔལ་ལྡན་དོན་གྲུབ་དང་འབྲེལ་བའི་ནས་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་གསལ་པོ་བྱས་ཡོད་པ་ཡིན་ཙང་ད་ལྟ་འདི་ལ་ཡང་ཞིབ་ཏུ་ཞུ་མི་དགོས་བྱས། ཁོ་ད་འདི་གོང་གི་སྡེ་དྲུག་ད་མི་སྐུ་ཕྲེང་གཅིག་ཆགས་བསྡད་པའི་རི་ཁྲོད་འདི་ཆགས་བསྡད་ཡོད་རེད། ད་འདི་ནས་རི་ཁྲོད་18པ་དེ་ག་པ་རི་ཁྲོད་ཟེར་དེ་རེད། ག་པ་རི་ཁྲོད་ཟེར་དེ་ལྷ་ས་ལ་ཡང་ཆགས་ཡོད་པ་བྱས། ད་འདི་ང་ཚོ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་ཡོངས་འཛིན་གླིང་རིན་པོ་ཆེ་ཡོད་པ། འོ་གླིང་སྤྲུལ་སྐུ་ཕྲེང་བཞི་པ། ཨ་ནི་རྒྱལ་མཆོག་སྐུ་ཕྲེང་11པའི་ཡོངས་འཛིན་དགའ་ལྡན་ཁྲི་ཐོག་75པ་ངག་དབང་ལུང་རྟོགས་ཡོན་ཏན་རྒྱ་མཚོ་ཟེར་ནས་མི་འདུག་ཡང་ན་ལོ་རྒྱུས་འགའ་ཤས་ནང་ལོགས་ལ་ཁྲི་ཆེན་རྒྱལ་མཚན་ཞེས་ཞུ་ཡོད་རེད། འོ་ད་ཁོང་གིས་ཕྱག་བཏབ་པ་རེད་ཅེས་འཁོད་ཤག་དེ་ཡིན་དུས་དེ་ཡང་ང་ཚོ་དཔྱད་པ་བྱེད་དགོས་ཅིག་རེད། ཕྱག་བཏབ་མི་སུ་ཡིན་མིན། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་གླིང་ཚང་སྐུ་ཕྲེང་ན་རིམ་ནས་དེ་ལ་ཡང་ཨ་ནི་འཛིན་སྐྱོང་ཟེར་ནས་མི་འདུག་ཞལ་ཐང་གནང་མཁན་གྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་རབ་བྱུང་16པའི་ས་ཕག་ཟེར་ནས་མི་འདུག་ད་ཡོངས་གྲགས་ང་ཚོ་ཕྱི་ལོ་1959འི་ལོ་ལ་དགེ་འདུན་ཞལ་གྲངས་16ཡོད་པ། ཁོང་རྣམ་པ་ཚོས་རི་དགེ་ལུགས་པའི་ཕྱག་བཞེས་གནང་གི་ཡོད་རེད། དགོན་བདག་དེ་གླིང་བླ་བྲང་ནས་གནང་གི་ཡོད་པའི་རི་ཁྲོད་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རི་ཁྲོད་19པ་དེ་རི་ཁྲོད་མཐའ་མ་དེ་རེད། ད་འདི་ང་ཚོ་ཡོངས་གྲགས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ཀློག་མྱོང་མཁན་ཅིག་ཡིན་པ་ཡིན་ན་ད་མང་ཆེ་ནང་ལ་གསལ་ཡོད་པ་ཅིག་རེད། རི་རྒྱ་བསམ་གཏན་གླིང་ཟེར་དེ་རེད་བ། ང་ཚོ་སྔོན་མ་ག་ཚོད་རེད། 59འི་ཁོངས་ཟེར་ནས་མི་འདུག་ཡང་ན་རྒྱལ་མཆོག་སྐུ་ཕྲེང་13པའི་ཁོངས་ལ་ཡང་ད་བོད་ལ་ཨ་ནི་རྒྱལ་གླུ་ཡོད་དང་མེད་ཟེར་གི་ང་ཚོ་རྩོད་པ་ཡོད་པའི་སྐབས་ལ་རྒྱལ་གླུ་གཅིག་ཡོད་པ་དེ་གཞས་ཚིག་ཅིག་ཡོད་པ། རི་རྒྱ་བསམ་གཏན་གླིང་ཟེར་དེ། འོ་ད་དེའི་གཞས་ཚིག་དེ་དེ་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། གང་ལྟར་རི་ཁྲོད་དེ་རི་རྒྱ་བསམ་གཏན་གླིང་ཟེར་དེ་རེད། དེ་ལྷ་ས་ནས་ང་ཚོ་ཤར་གྱི་ངོས་དེ་ལ་ཕར་ཕྱིན་པ་ཡིན་ན་ཤར་ཕྱོགས་ལ་སྤྱི་ལེ་4ཙམ་ཅིག་གི་ས་ལ་ད་ང་ཚོ་ཕྱིས་སུ་རྒྱ་མིས་ཨ་ནི་ང་ཚོ་ཆབ་སྲིད་བཙོན་པ་མང་པོ་ཅིག་བཙོན་ཁང་ལ་བཅུག་སའི་དགུ་རྩ་བཙོན་ཁང་ཟེར་ནས་མི་འདུག་འོ་ད་དགུ་རྩ་བཙོན་ཁང་ཆགས་སའི་དགུ་རྩ་གྲོང་གི་བྱང་ངོས་ཀྱི་རིའི་ལྡེབས་ལ་ཡང་ཆགས་བསྡད་ཡོད་རེད། རི་ཁྲོད་འདི་ཡི་སྤྱི་ལོའི་དུས་རབས་17པ་དེ་འདྲའི་ཅིག་གི་ནང་ལོགས་ལ་རི་རྒྱ་སྤྲུལ་སྐུ་ད་ལྟ་བྱམས་པ་བསྟན་འཛིན་གྱིས་ཕྱག་བཏབ་པ་ཡིན་ཙང་ཨ་ནི་རི་ཁྲོད་འདི་མཚན་ལ་ཡང་རི་རྒྱ་རི་ཁྲོད་ཟེར་གྱི་ཡོད་རེད། རི་རྒྱ་ཟེར་ཡ་འདི་ང་ཚོ་སྤྱི་ཡོངས་ཀྱི་གངས་ཅན་གྱི་རི་ཆེན་བརྒྱ་ཡི་སྙིང་པོ་བསྡུས་པ་ཡིན་པ་ཡིན་ཙང་རི་རྒྱ་ཟེར། དེ་ནས་བཀྲ་ཤིས་རྟགས་བརྒྱད་ཀྱི་ནང་ནས་རི་འདི་དང་རི་རྒྱ་བསམ་གཏན་གླིང་ཆགས་ས་འདི་ལ་ཡང་བཀྲ་ཤིས་རྟགས་བརྒྱད་ཆ་ཚང་ཚང་བའི་རི་ཁྱད་པར་ཅན་ཅིག་ཡིན་པ་ཡིན་ཙང་ཨ་ནི་རི་རྒྱ་ཟེར་གྱི་མཚན་དེ་ནས་ཐོགས་པ་ཡིན་ཟེར་གསུང་གི་ཡོད་རེད། ད་འདིའི་རི་ཁྲོད་འདི་རྟེན་གཙོ་ལ་ཡང་སྔོན་མ་རྗེ་བཙུན་ཙོང་ཁ་པའི་སྐུ་བརྙན་ཨ་ནི་བདུད་མི་ཤེས་པ་ལ་སོགས་པ་དེ་འདྲས་ཀྱི་བྱིན་རླབས་ཅན་དེ་འདྲ་མང་པོ་བཞུགས་སྲོལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། རི་ཁྲོད་འདི་ཡི་སེ་ར་དགོན་པའི་དགོན་ལག་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། སྔོན་མ་དགེ་འདུན་ཞལ་གྲངས་20ཐམ་པ་བྱས་ཨ་ནི་དགེ་འདུན་པ་རྣམ་པ་ཚོས་ཕྱག་བཞེས་དེ་རི་བོ་དགེ་ལུགས་པའི་ཕྱག་བཞེས་གནང་མཁན་ཅིག་ཆགས་བསྡད་ཡོད་རེད། ད་རིག་གནས་གསར་བརྗེའི་སྐབས་ལ་རི་རྒྱ་བསམ་གཏན་གླིང་འདི་རྩ་གཏོར་ཕྱིན་རྗེས་ད་ལྟ་རྗེས་ཤུལ་ཙམ་ཅིག་མ་གཏོགས་ཉམས་གསོ་ཞུ་ཐུབ་ཡོད་མ་རེད། འོ་ད་འདི་གཅིག་རེད། འོ་ད་འདི་བྱས་ནས་གང་ལྟར་གོང་ལ་ངོ་སྤྲོད་ཞུས་པའི་ད་ལྷ་སའི་ཉེ་འཁོར་ཟེར་ནས་མི་འདུག་ཡང་ན་ལྷ་སའི་འབྲས་སྤུངས་ཀྱི་དབུ་རྩེ་ནས་བྱས་པ་ཅིག་གི་མ་གི་ཤར་ཕྱོགས་ཀྱི་ང་ཚོ་རི་རྒྱ་བསམ་གཏན་གླིང་གི་བར་དུ་ད་པོ་ཏ་ལའི་རྒྱབ་ངོས་ཀྱི་རི་དེར་མ་རིམ་པ་བྱས་ནས་ཆགས་ཡོད་པའི་ཨ་ནི་རི་ཁྲོད་ཁག་19ཡོད་པ་དེ་ཚོའི་ལོ་རྒྱུས་མདོར་བསྡུས་ཞུས་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་གོང་ལ་ཡང་ག་རེ་ངོ་སྤྲོད་ཞུས་པ་རེད་ཟེར་ལབ་པ་ཡིན་ན། ལྷ་སའི་ཁོངས་གཏོགས་ལ་ཡོད་པའི་རིས་མེད་ཀྱི་དགོན་སྡེ་ཁག་16། ལྷ་ཁང་ཁག་12། རིས་མེད་ཀྱི་བཙུན་དགོན་ཁག་དགུ། རི་ཁྲོད་ཁག་19བྱས་ནས་འོ་ད་དེ་གྱད་ཀྱི་ལོ་རྒྱུས་ཞིབ་ཕྲ་ནི་ང་ཚོ་ངོ་སྤྲོད་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། ད་ལོ་རྒྱུས་མདོར་བསྡུས་སྙིང་བསྡུས་ཡང་ན་ང་ཚོ་ས་བཅད་མ་སྟོང་ཙམ་རེ་ངོ་སྤྲོད་ཞུ་བ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ཚོའི་ཁོངས་གཏོགས་ལ་ཡང་མ་གསལ་བའི་ཨ་ནི་ལྷ་སའི་ཕྱོགས་བཞིའི་རིགས་གསུམ་མགོན་པོའི་ལྷ་ཁང་བཞི་དང་ལྷ་སའི་ཕོ་བྲང་བཞི་དང་ལྷ་སའི་གླིང་བཞི། ལྷ་སའི་སྒང་བཞི། ལྷ་སའི་ལྷ་ཁང་བཞི། དེ་ནང་བཞིན་གྱི་ལྷ་སའི་བཙན་ཁང་བཞི་ལ་སོགས་པ་དེ་ཚོའི་སྐོར་དེ་ཚོ་ཁ་སང་ཉི་མ་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ཡོད་པའི་གཞིས་རྩེ་ཁག་21་གི་སྐབས་ལ་ཨ་ནི་སོ་སོ་ལ་ཡང་ངོ་སྤྲོད་ཞུས་པ་ཡིན་ཙང་དེ་འདྲ་འདི་ལ་ཡང་མི་དགོས་བྱས། མདོར་བསྡུས་པ་ཡིན་ན་ང་ཚོ་ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ནས་གཙོ་བོ་ལྷ་ལྡན་ནང་ལོགས་ཆགས་པའི་དགོན་པ་དང་ལྷ་ཁང་དང་བཙུན་དགོན་དང་རི་ཁྲོད་ལ་སོགས་པ། ད་བཤད་སྒྲུབ་ལས་གསུམ་གྱི་བསྟི་གནས་ཡིན་ན་རེད། ཡང་ན་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བྱས་ཀྱི་ད་བྱ་ཡུལ་ཆ་བཞག་པ་ཡིན་ན་70་ལྷག་ཙམ་ཅིག་ཡོད་པ། འོ་འདི་ཆགས་ཏེ་ད་ཚོ་མང་ཆེ་རིག་གནས་གསར་བརྗེ་ཟེར་གྱི་ང་ཚོ་རྒྱལ་ཕུང་དམངས་གནོད་ཀྱི་ལས་འགུལ་སྐབས་ལ་གཏོར་བཤིག་ཕྱིན་ནི། ཨ་ནི་མང་ཆེ་དེ་ཉམས་གསོ་ཞུ་ཐུབ་ཡོད་མེད་པ་ད་ཅི་གོང་ལ་ཞུས་པ་དེ་ཚོ་རེད། འོ་འདི་འདྲ་བྱས་ནས་གང་ལྟར། ད་དེ་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་དང་རིག་གནས་ཀྱི་ཨ་ནི་ད་བསྟི་གནས་ཁག་གང་ག་ཙམ་ཅིག་གཏོར་བཤིག་དང་ཉམས་ཆག་ཕྱིན་ཡོད་མེད། འོ་ད་དེའི་ཐོག་ནས་ང་ཚོ་ཟུར་བལྟས་ལེབ་མཐོང་གི་ཐོག་ནས་ར་སྤྲོད་གསལ་པོ་བྱས་ནས་ངོས་འཛིན་ཐུབ་པའི་དེ་ཆགས་བསྡད་ཡོད་རེད། འོ་ད་དེ་ཡན་ཆད་དེ་ལྷ་སའི་ཉེ་འཁོར་ལ་ཡོད་པའི་ཨ་ནི་རི་ཁྲོད་ཁག་དེ་ཚོའི་ངོ་སྤྲོད་ཞུ་བ་དེ་དེ་བཞག་གི་ཡིན། ཆུ་ཚོད་ཕྱེད་ཀ་ཏག་ཏག་ཕྱིན་སོང་། ཨ་ནི་ས་ཆ་གཅིག་ཚར་སོང་། ཨ་ནི་དང་པོ་དེ་མཚམས་བཞག་ཨ་ནི་དེའི་འཕྲོས་དེ་ཡང་བདུན་ཕྲག་རྗེས་མ་ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།